ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས། ང་སྒྲོལ་མ་སི་ཏཱ་ཡིན། དེ་རིང་གི་ལས་རིམ་ནང་ཨ་རིའི་མངའ་སྡེ་མེ་ས་ཆུ་སེ་ཊི་ནང་གི་གྲོང་ཁྱེར་བོ་སི་ཊོན་ནང་དུ་བཞུགས་པའི་ཆང་འདྲེན་པ་བསྟན་འཛིན་དཀོན་མཆོག་བསམ་གྲུབ་ལགས་གདན་འདྲེན་ཞུས་ཡོད། བསམ་གྲུབ་ལགས་ཀྱིས་སྤྱི་ཚོགས་བརྒྱུད་ལམ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་བེད་སྤྱོད་བྱས་ནས་འཛམ་གླིང་ནང་དུ་སྐད་གྲགས་ཡོད་མཁན་གྱི་མ་བྱན་ཆེན་མོ་ཇོ་ཌི་ཨེ་ཌམ་སི་གིས་ཁོང་ལ་ཆང་འདྲེན་པའམ་བར་ཊེན་ཌར་གྱི་ཕྱག་ལས་གནང་འདུག་དེ་མ་ཟད་མི་མང་པོས་ཁོང་ལ་བོ་སི་ཊོན་ནང་གི་ཆང་འདྲེན་པ་ཡག་ཤོས་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་པ་རེད། དེ་རིང་ང་ཚོས་ཁོང་ལ་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བཏང་ནས་ལས་ཀ་ག་འདྲས་རག་ཡིན་མིན་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བསམ་གྲུབ་ལགས། བཀྲ་ཤིས་བདེ་ལེགས་སྒྲོལ་མ་ལགས། བསམ་གྲུབ་ལགས། ཁྱེད་རང་ཡིན་ན་ཐོག་མ་མཐོ་རིམ་སློབ་གྲྭ་ལ་འཁྲབ་སྟོན་པའི་སློབ་སྦྱོང་གནང་འདུག་ཨ་ནི་འཁྲབ་སྟོན་པའི་སློབ་སྦྱོང་གནང་དགོས་དོན་ག་རེ་ཡིན་ནམ། སྔོན་མ་ང་ཆུང་ཆུང་སྐབས་དུས་རྡ་ཤོད་བོད་ཁྱིམ་དང་ལྷོ་ཕྱོགས་སྦེལ་ཀོབ་བོད་ཁྱིམ་ལ་ལོ་ཁ་ཤས་ཤིག་འགྲོ་ཡིན། ཨ་ནི་དེ་ནས་ང་རྗེས་ལ་ངས་ཨ་རི་ལ་ཚུར་སྤོས་དུས་ཨ་ནི་མཐོ་རིམ་སློབ་གྲྭ་ལ་ཨ་ནི་འཁྲབ་སྟོན་ཨེ་འདྲའི་གོ་སྐབས་དེ་འདྲ་རག་སོང་། ཨ་ནི་ངེད་ཀྱིས་གོ་སྐབས་དེ་ལེན་བཞག་ཡིན་རོ། ཨ་ནི་ཡག་པོ་བྱུང་སོང་། ཨ་ནི་དེ་ནས་ང་དེ་དུས་འཁྲབ་སྟོན་བྱེད་དུས་ང་ཕིལམ་གཟུགས་མཐོང་གློག་འཕྲིན་དང་པར་རྒྱག་ཡ་དང་དེ་ཚོ་གི་ཚང་མ་དེ་ལེན། འཛིན་གྲྭ་དེ་ཚོ་ལེན། ཨ་ནི་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་བསམ་གྲུབ་ལགས། ཁྱེད་རང་གིས་གོང་དུ་ཞུས་པ་ནང་བཞིན་ཁྱེད་རང་ལོ་མང་རིང་འཁྲབ་སྟོན་པའི་སློབ་སྦྱོང་གནང་འདུག་ཨ་ནི་ད་ལྟའི་ཆ་ལ་ཁྱེད་རང་ད་ཆང་འདྲེན་པའི་ཕྱག་ལས་གནང་གི་ཡོད་རེད། འདི་ག་འདྲས་བྱུང་བ་ཡིན་ནམ། འདི་ག་འདྲས་བྱུང་ན་སྔོན་མ་ང་མཐོ་རིམ་སློབ་གྲྭ་འགྲོ་དུས་ཨ་ནི་ང་སློབ་གྲྭ་གི་སློབ་རོན་དེ་སྤྲད་དགོས་བྱེད་དུས་ཨ་ནི་ང་ཞོར་དེ་ལ་ང་ལས་ཀ་དུས་ཚོད་སྟོང་པ་ཡོད་ཚད་ཚང་མ་ང་ལས་ཀ་ཅིག་འཚོལ་ཡིན་རོ། ཨ་ནི་ལས་ཀ་འཚོལ་དུས་ཨ་ནི་ཟ་ཁང་ཅིག་ལ་རག་སོང་། ཨ་ནི་ཟ་ཁང་ལ་རག་དུས་ཨ་ནི་ཟ་ཁང་ལས་ཀ་གང་བྱུང་མང་བྱུང་ཕྱིན་ཡིན་ད། པོ་ཛི་ཤན་ག་རེ་ཡོད་ནི་ཚང་མ་ཕྱིན་ཡིན་རོ། ཨ་ནི་དེ་ནས་ཞོར་དེར་ཉི་མ་གཅིག་ཨ་རི་གི་4th of July གི་ཨིན་ཌི་པེན་ཌེན་སི་གི་ཉི་མ་གི་རྗེས་ཉི་མ་དེ་ལ་ཨ་ནི་ངེད་ཀྱི་མེ་ནེ་ཇར་གྱིས་བསྟན་འཛིན་རང་བར་ཊེན་ཌར་བྱེད་ད་ལབ་ཟེར་བ། ཨ་ནི་ང་བར་ཊེན་ཌར་ད་ལྟ་བར་བྱེད་མ་མྱོང་། ཨ་ནི་ངས་བྱེད་ཡིན་ཉི་མ་གཅིག་ཨ་ནི་ད་ལྟ་ཆང་རག་དེ་འདྲ་མིག་སི་བྱེད་ཤེས་ཀྱི་མེད། ཨ་ནི་ཐེངས་མ་གཅིག་ཨ་ནི་ཉི་མ་ཉིན་གུང་གཅིག་རང་ལ་བྱེད་ཡིན་རོ། ཨ་ནི་ཉིན་གུང་གཅིག་བྱེད་དུས་ཨ་ནི་བི་ཛི་མང་པོ་ཆགས་སོང་། ཨ་ནི་བྱེད་དུས་ཨ་ནི་ངས་ནི་པེ་ཤག་མང་པོ་ཞིག་བཟོས་ཟེར། ཨ་ནི་ངས་བསམ་སོང་། Oh my God། ཨ་ནི་ཝའོ་དེ་འདྲས་དེ་འདྲས་ཧན་དུར་ཨ་ནི་ང་ཧང་སངས་སོང་། ཨ་ནི་ནམ་རྒྱུན་ང་ཧབ་ཏ་གཉིས་གསུམ་བཟོས། དེ་རིང་ཉི་མ་གཅིག་ལ་བཟོས་སོང་བསམ་སོང་། ཨ་ནི་ངས་ཀྱི་ཕྱིན་ལ་ཁ་ཅིག་ན་མི་ལ་སྐད་ཆ་དྲིས། ཨ་ནི་དེ་གི་དེ་འདྲས་ཨ་ནི་གལ་སྲིད་དེ་འདྲས་བྱེད་ཀྱི་ན་ཁྱོད་རང་དེབ་དེ་དེ་འདྲས་ཉོ་དགོས་རེད། ཨ་ནི་དེ་འདྲས་འཛིན་གྲྭ་འཛིན་གྲྭ་དེ་འདྲས་འགྲོ་བསླབ་ཀྱི་རེད་ལབ་ཟེར། ཨ་ནི་དེ་ནས་ང་རང་འོ་དེ་འཛིན་གྲྭ་དེ་ང་རང་ལེན། དེབ་དེ་འདྲས་སྦྱངས། འོ་དེ་འདྲས་བྱས་ནས་འགོ་ཚུགས་སོང་ད་བར་ཊེན་ཌིང་ལབ་ཡ་ཅིག་ར། ལགས་སོ། ད་ཁྱེད་རང་ཡིན་པ་ཡིན་ན་ད་འཛམ་གླིང་ནང་དུ་སྐད་གྲགས་ཡོད་མཁན་གྱི་མ་བྱན་ཆེན་མོ་ཇོ་ཌི་ཨེ་ཌམ་སི་གིས་རང་ལ་ཆང་འདྲེན་པའི་ཕྱག་ལས་གནང་འདུག་འདི་ག་འདྲས་སེ་བྱུང་བ་རེད། ཇོ་ཌི་ཨེ་ཌམ་འཛམ་གླིང་ནང་ནས་ཨ་ནི་མོ་ལ་གུས་ཞབས་ཆེན་པོ་ཞུ་ཡོད་རེད། ཨ་ནི་མོ་སྐྱེ་དམན་དེ་སེམས་པ་བཟང་པོ། སེམས་པ་ད་དངོས་གནས་ཧན་དུར་བཟང་པོ་བྱས། ཨ་ནི་དེ་མོ་རོགས་པ་འཛམ་གླིང་གང་ཚང་ལ་མི་ལུང་པ་སྐྱོ་བོ་རོགས་པ་མང་པོ་ཞུ་བྱས། དེབ་མང་པོ་བྲིས། གཟུགས་མཐོང་གློག་འཕྲིན་ནང་ལ་མང་པོ་སྟོན་དགོས་རེད། ཨ་ནི་སྔོན་མ་ང་ཀེམ་བྲིཇ་ལ་ད་འཚར་ལོངས་བྱུང་དུས་ཨ་ནི་ཀེམ་བྲིཇ་ནང་ལ་མོ་ཟ་ཁང་སྐད་གྲགས་ཚ་བོ་ཅིག་ཡོད་རེད། ད་ལྟ་རི་ཨལ་ཊོ་ལབ་ཡ་དེ། འོ་དེ་ཆཱལ་སི་ཧོ་ཊེལ་ལབ་ཡ་ཅིག་ནང་ལ། འོ་དེ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་བོ་སི་ཊོན་ཕེབས་དུས་ཆཱལ་སི་ཧོ་ཊེལ་ནང་བཞུགས་ཀྱི་ཡོད་རེད། ཨ་ནི་མོ་གིས་སྐྱབས་མགོན་རིན་པོ་ཆེ་ལ་ཁ་ལག་ནི་མང་པོ་བཟོ་སྐྱོན་གནང་བ་རེད། ཨ་ནི་མོ་སྐྱབས་མགོན་རིན་པོ་ཆེ་ཨ་ནི་སྔོན་མ་ནས་ང་མོའི་སྐོར་ལ་མང་པོ་ཞིག་གོ་གི་འདུག་ཆུང་ཆུང་སྐབས་དེ་ནས། ཨ་ནི་སྔོན་མ་ནས་མོ་གི་སྐོར་ལ་མོ་གི་མཉམ་དུ་ལས་ཀ་བྱེད་མཁན་མང་པོ་ཞིག་ནོར་གི་ཡོད། ང་སྔོན་མ་ཆུང་ཆུང་ནས་ཁ་ལག་བཟོ་ཡ་ལ་དཔེ་དགའ་བོ་ཡོད་ར། ཨ་ནི་འོ་དེ་འདྲས་འདྲ་བོ་བྱས། ཨ་ནི་ང་ཆུང་ཆུང་ནས་མོ་གི་སྐོར་གོ། ཨ་ནི་འདི་ནས་ལོ་10་12་13་ཙམ་ང་མོ་སྐོར་ལ་ཁྱོན་ནས་གོ་མ་སོང་། ཁ་སང་ང་རང་ལས་ཀ་ལ་བྱས། ང་རང་ད་ལྟ་བོ་སི་ཊོན་མིག་སི་ཌི་རིང་དེ་མར་ཀེ་ཊིང་བྷི་རེན་ཌི་ལ་ང་བིལ་ཌི་བྱེད་བསྡད་ཡོད། ཨ་ནི་དེ་དུས་ཐེངས་མ་གཅིག་ང་ལས་ཀ་ལོ་10་གི་ལས་ཀ་བྱེད་རྒྱུ་དེ་སྔོན་མ་དེ་གཡུག་གི། ཨ་ནི་ང་ཟླ་བ་གཅིག་ག་ལས་ཀ་འགྲོ་མ་ཚད་ང་རང་འཆར་གཞི་བཏོན་དུས་ག་རེ་བྱེད་དགོས་ཡོད་མེད། ད་ལྟ་ཨ་ནི་ངའི་གྲོགས་མོ་གཅིག་གིས་ལབ་ན་ཨ་ནི་ཇོ་ཌི་ཨེ་ཌམ་གྱིས་མི་གཅིག་འཚོལ་གྱི་འདུག་ཨ་ནི་ཁྱོད་རང་གི་ཀེན་ཌི་ཌེ་ཊི་ཁྱོད་རང་དེ་ཏག་ཏག་ཡོད་ས་རེད་ལབ་ཟེར། ཨ་ནི་ངེད་ཀྱིས་མོ་ལ་མེ་སེ་ཇི་བཏང་བཞག་ཡིན་ར། ཁོང་ཚོའི་རྒྱུད་ལ། ཨ་ནི་མོ་གིས་ལམ་སང་ཁོ་རང་ང་ལ་རི་པ་ལའི་བྱས། ཨ་ནི་ཁོང་ཚོའི་མེ་ནེ་ཇར་དང་ཚང་མ་ཁོང་ཚོའི་གི་ཀམ་པ་ནི་ཊིམ་གང་ཚང་ང་ལ་སྐད་བཏང་། ཨ་ནི་ང་ཚོ་ཚོགས་འདུ་ཚོགས་ཡོད་ར། ཨ་ནི་ཁོང་ཚོའི་དཔེ་ཨེག་སའི་ཊེཌ་འདུག་ང་ལས་ཀ་བྱེད་ཀྱི་ཡོད་མེད། ཁོང་ཚོ་གི་ངེད་ཀྱི་ད་ལྟ་སྔོན་མ་བོ་སི་ཊོན་མིག་སི་ཌི་རིང་ངེད་ཀྱི་བྷི་རེན་ཌི་སྔོན་མ་ནས་བཟོས་ཚར་ཡོད་ར། ཨ་ནི་དེ་སྐད་གྲགས་ཚ་བོ་ཚ་བོ་ཆགས་ཡོད་མ་རེད། དེ་འདྲས་ར། ད་ལྟ་དེང་སང་ད་མི་གཞན་པ་མང་པོ་ཞིག་དགའ་པོ་བྱེད་ཀྱི་འདུག་ད་སྔོན་མ་དེ་དུས་ཨོ་ཙི་ཆགས་ཡོད་ར། ཨ་ནི་མོ་གིས་ཁྱོད་རང་ང་ཚོ་མཉམ་དུ་ལས་ཀ་བྱེད་ད་ལབ་སོང་། དེ་ནས་ང་ད་སེམས་པ་དཔེ་སྐྱིད་པོ་ཆགས་ཡོད། ངས་ལམ་སང་ཁོ་ར་དེ་ག་རང་ཁོ་ར་ལ་ངས་བྱེད་ཀྱི་ལབ་བཞག་ཡ་ནི་ར། དེ་ནས་ངས་བསམ་སོང་། ད་ངས་མི་ཚེ་ད་གང་ཚ་ འགྱུར་བ་ཕྱིན་ཡ་རེད། ད་ལྟ་ནས་འུ་དུས་ཚོད་ནས་ཧ་གོ་སོང་། ཨ་ལེ་ལགས་སོ། ཁྱེད་རང་ལ་སྔོན་མ་བཅར་འདྲི་ཞུས་པ་ཞིག་མཐོང་སོང་། འདི་ནང་ལ་ཁྱེད་རང་གིས་ད་སྤྱི་ཚོགས་བརྒྱུད་ལམ་དེ་བརྒྱུད་ནས་ཨ་ནི་ད་ད་ལྟ་ཕྱག་ལས་དེ་རག་བྱུང་ཟེར་གྱི་འདུག་ཨ་ནི་སྤྱིར་བཏང་ནས་ཁྱེད་རང་གི་དགོངས་པ་ལ་སྤྱི་ཚོགས་ཀྱི་བརྒྱུད་ལམ་དེ་བོད་མི་ཚོ་ལ་གལ་ཆེན་པོ་ག་ཚོད་ཡིན་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། སྤྱི་ཚོགས་བརྒྱུད་ལམ་ལ་དངོས་གནས་ལབ་ན་ག་རེ་མོ་ག་རེ་ཡག་པོ་ཅིག་བཤད་དགོས་ཡོད་ནས་སྡུག་ཅག་ཅིག་བཤད་དགོས་ཡོད་ནས་ཨ་ནི་ངས་དངོས་གནས་ངེད་ཀྱི་བསམ་ཚུལ་བྱས་ན་དཔེ་གལ་ཆེན་པོ་རེད། ང་རང་བསམ་ཚུལ་ག་དུས་བྱས་ན་བོད་པ་ཡིན་པ་མ་ཚད་ངེད་ཀྱི་སྔོན་མ་ནས་ག་རེ་ཡིད་ཆེས་ཡོད་ལབ་ན། ལས་ཀ་ག་རེ་བྱེད་པ་རེད་བྱས་ནས་ལས་ཀ་དེ་སྤུས་དག་པོ་བྱེད་ན་ར། ག་རེ་མོ་ག་རེ་ཡིན་ན་ལུང་པ་འདི་ལ་ར་ཨ་ནི་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་དམིགས་བསལ་གྱི་ངེད་ཀྱི་ད་ལྟ་ལས་ཀ་ལས་འདི་ལ་ར་སོ་ཤལ་མི་ཌི་ཡ་དེ་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དམིགས་བསལ་གྱི་ང་བོད་པ་ཡིན་པའི་མཚམས་ནས་ཨ་ནི་ཧན་ཏོ་ངས་དངོས་གནས་གལ་ཆེན་པོ་ཞེ་པོ་བརྩིས་ནས་སྔོན་མ་ནས་ངེད་ཀྱི་ག་རེ་བྱས་ན་ང་ཚོ་གི་ད་ཊརམ་ལབ་པ་མ་སོང་ནས་ད་མིག་སོ་ལོ་ཇི་ལབ་པ་ར། ང་ཚོ་གི་ད་ད་ལྟ་རེ་སི་པི། ང་ཚོ་we build recipe like the recipe གང་བྱུང་མང་བྱུང་བཟོ། ཁ་ལག་དང་མ་སོང་ནས་བཏུང་ཡ་དང་མ་སོང་ནས་ཨ་ནི་ཨ་རག་ཡིན་གཅིག་མིན་གཅིག་ཨ་རག་མ་རེད། ག་རེ་བཟོས་པ་རེད་བྱས་ནས་ཨ་ནི་རེ་སི་པི་ཚང་མ་ཚད་ལ་ནས་ཏག་ཏག་ཏག་བྱས་འོ་དེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་དམིགས་བསལ་གྱི་ཨ་ནི་སོ་ཤལ་མི་ཌི་ཡ་དེ་གི་བེད་སྤྱོད་བཏང་ནས་ར་བེད་སྤྱོད་ཏག་ཏག་བྱས་ན་མི་གི་མ་སོང་ནས་མི་མང་མ་སོང་ནས་སོ་སོ་ལ་གུས་ཞབས་མང་བ་བརྩི་གི་འདུག་འོ་དེ་འདྲ་བྱས་ནས་ཕལ་ཆེར་ང་ལ་གུས་ཞབས་འདྲ་སླེབས་པ་བསམ་གི་འདུག་ག་ཅི་ན་སྔོན་མ་ནས་དང་པོ་ནས་ངས་འགོ་བཙུགས་དུས་ར། ང་སྔོན་མ་ནས་བཙུགས་དུས་ངས་སོ་ཤལ་མི་ཌི་ཡ་བིལ་ཌི་བྱེད་དུས་ར། ཨ་ནི་དང་པོ་ནས་མེ་སེ་ཇི་ཚང་མ་པོ་ཟི་ཊིབ་བྱེད་ར། ཨ་ནི་འདི་ང་ཚོ་གི་འོ་འདི་ཕལ་ཆེར་བསམ་གི། ཨ་ནི་དམིགས་བསལ་གྱི་བོད་པ་ཡིན་པ་ཙང་ནས་ཨ་ནི་ང་གལ་ཆེན་པོ་མཐོང་གི་འདུག་བསམ་སོང་། ཨ་ནི་སོ་ཤལ་མི་ཌི་ཡ་གི་ད་ལྟ་ཨེཌ་ཝན་ཊེཇ་ལེན་ཡ་ཅིག་ཡོད་ར། ཨ་ནི་ཡ། ལགས་སོ། ཨ་ནི་དེ་མ་ཟད་གོང་དུ་ངོ་སྤྲོད་ནང་ཞུས་པ་ནང་བཞིན་ཁྱེད་རང་ལ་བོ་སི་ཊོན་གྲོང་ཁྱེར་ནང་ནས་ཆང་འདྲེན་པ་ཡག་ཤོས་ཅིག་ལ་ཡང་ངོས་འཛིན་གནང་གི་འདུག་ཨ་ནི་སྤྱིར་བཏང་ནས་ཆང་འདྲེན་པ་མང་པོ་ཡོད་རེད། ཨ་ནི་ཁྱེད་རང་ལ་ད་ཆང་འདྲེན་པ་གཞན་པ་དང་མི་འདྲ་བའི་ཁྱད་ཆོས་ཨ་ནི་ག་རེ་ཡོད་རེད་བསམ་གྱི་འདུག་ད་ང་ཡག་ཤོས་ད་ང་དངོས་གནས་ཁྱོན་ནས་ང་ཁས་ལེན་ཁྱེད་ཐུབ་ས་མ་རེད་ར། ང་ཡག་ཤོས་ད་མེད། ད་ལྟ་ང་ངེད་ཀྱི་ང་ལས་ཀ་བྱེད་དུས་མི་མང་པོ་ཡོད། ངའི་རོགས་པ་དང་ད་ལྟ་ཚང་མ་དོན་འདི་མཁས་པོ་མང་པོ་དེ་འདྲ། ད་ང་མ་འདྲ་ག་རེ་སྟོན་དགོས་ལབ་ན། ད་ངེད་ཀྱི་ད་ང་ཚོའི་བཏུང་ཡ་ག་རེ་བཟོས་པ་རེད་ཅེ། ང་ཚོའི་ག་དུས་སྒང་ལ་ད་གར་ནིཤ་ལབ་ཅིག་ཡོད་ར། འོ་དེ་སྒང་ལ་ཡོད་དེ་ང་གི་ལག་པ་གི་དེ་ཡོད་ར། ད་ཚད་དེ་ང་མཁས་པོ་ཞུ་ཡོད་བརྩི་དགོས་ར། ད་ང་ལ་ད་ངེད་ཀྱི་གྲི་གི་གཏུབ་སྟངས་འདྲ་བོ་ཅིག་ཡོད་ར། འོ་དེ་ང་དེ་སྐད་གྲགས་ཚ་བོ་ཆགས་པ། ད་འཛམ་གླིང་གང་ས་ནས་འཛམ་གླིང་ཡོངས་ནས་ཨ་ནི་ང་མི་གི་ཉི་མ་རྟག་པར་རེ་ཞིག་ཁོང་ཚོ་གི་བསླབ་ཡ། ད་ལྟ་ཁ་སང་ཉེ་ཆར་ང་ཚོ་Tales of Cocktail City ལ་འཛམ་གླིང་ནང་ནས་ཨ་རག་དང་དེ་འདྲས་ཀྱི་པྲོ་གྲམ་དུ་ཆེ་ཤོས་ཀྱི་ཚུགས་པ་ལོ་རྟག་པར་རེ་ཞིག་ནིའུ་ཨོར་ལེན་ལ་ཁོང་ཚོ་གི་བྱེད་དུས་ཨ་ནི་དེ་ཊོ་པིག་སེ་མི་ནར་གཅིག་ལ་Philosophy of Presentation in Cocktail འོ་དེ་ཚུགས་རེད། སེ་མི་ནར་ནང་ལོགས་ལ་ཨ་ནི་སེག་ཤན་གཅིག་གང་ཚ་ངེད་ཀྱི་ལས་ཀ་གི་སྐོར་ལ་ཁོང་ཚོ་གི་སེ་མི་ནར་མི་འཛམ་གླིང་གང་ཚ་མི་ལ་སྐད་ཆ་བཤད་རེད། འོ་དེ་བྱས། ད་ལྟ་ང་ཚོ་ཉེ་ཆར་ད་ལྟ་བོད་བོ་སི་ཊོན་ལ་སེ་མི་ནར་མང་པོ་ད་ལྟ་ངེད་ཀྱི་སྒོ་བརྒྱུད་ནས་ལབ་སྐོར་འོ་དེ་རེད། ད་ག་ཅི་ན་ན་པི་རེ་ཛེན་ཊེ་ཤན་ལབ་ཆོག་ར། ད་that's དེ་དུས་ང་ད་ལྟ་ཐི་ཨེ་ཊར་ག་ཅི་བེག་གྲའུན་ཌི་དེ་བེད་སྤྱོད་བྱུང་གི་འདུག་ར། མི་དེ་ཚོ་ཟ་ཁང་ལ་འགྲོ་ཨ་རག་འགྲོ་ཁེ་གོང་ཆེན་པོ་སྤྲད་དགོས་ར། ཨ་ནི་ང་ཚོ་གི་ཨ་ནི་ལས་ཀ་ཆོད་ལམ་མ་ཆོད་ལམ་བྱེད་ན་ཆོད་ཡོད་མ་ར། ང་ཚོ་གི་ཨ་ནི་གཅིག་བཟོས་པ་རེད་བྱས་ན་བཏུང་ཡ་འགྲོ་བཟོས་པ་སྤུས་ཏག་ཏག་བཟོས། ཨ་ནི་ནང་ལོགས་ལ་སྒང་ལ་ག་རེ་གར་ནིཤ་བྱེད་དགོས་འོ་དེ་བྱེད་ཡ་ཅིག་ངེད་ཀྱི་འོ་དེ་ཏག་ཏག་ཅིག་མཁས་པོ་འདུག་ལབ། ང་འོ་དེ་ཏིས་མ་འདྲ་བ་དེ་ཕལ་ཆེར་མཐོང་གི་རེད་བརྩི་གི་འདུག་ང་། ད་སྤྱིར་བཏང་ནས་ཆང་འདྲེན་པའམ་བར་ཊེན་ཌར་ཡག་པོ་ཞིག་བྱེད་ཡ་ལ་ནི་ཆ་རྐྱེན་ག་རེ་དགོས་ཡིན་ན། ངའི་བསམ་ཚུལ་བྱས་ན་ངེད་ཀྱི་སྔོན་མ་ངས་ད་ལྟ་བར་དུ་ང་ལོ་15ལས་ཀ་བྱས་ཡིན། ཨ་ནི་མེ་ནེ་ཇིང་བྱས་བར་ཚང་མ་བྱེད་དུས་མི་ངས་མི་ཕལ་ཆེར་ལ་500ལྷག་ཙམ་ངེད་ཀྱི་ཊེ་རེན་མང་པོ་བྱས་ཡིན་ར་བསླབ་ཡིན། ཨ་ནི་ངེད་ཀྱི་ག་དུས་ངས་ག་རེ་ཡིད་ཆེས་ཡོད་ལབ་ན་ངེད་ཀྱི་སྤྲེའུ་གཅིག་ལ་ར་བར་ཊེན་ཌིང་བྱེད་ད་བསླབ་ཤེས་ཀྱི་རེད། གལ་སྲིད་ལས་ཀ་ཧུར་པོ་བྱས་སྤུས་དག་དག་བྱས་བྱས་ར། ཨ་ནི་གཤིས་ཀ་འདྲ་བོ་དེ་ངས་ཁྱོན་ནས་བསླབ་ཐུབ་ཀྱི་མ་རེད་ཟེར་དུས་སོ་སོ་བྱེད་དགོས་རེད། ཨ་ནི་ངེད་ཀྱི་གལ་ཆེ་ཤོས་ག་རེ་མཐོང་གི་འདུག་ལབ་ན་མི་ལ་འཆམ་པོ་བྱེད་ཡ། ཨ་ནི་ག་དུས་ཡིན་ནའི་གལ་སྲིད་ད་སོ་སོའི་ཟ་ཁང་ལ་བར་ལ་སླེབས་པ་རེད་བྱས་ན་ཨ་ནི་ད་ག་ལབ་དགོས་རེད། བོད་པ་ང་ཚོ་གལ་སྲིད་བོད་པ་ནང་ལ་ཅིག་ཕེབས་པ་རེད་ན་ཨ་ནི་མགྲོན་པོ་ཕེབས་དུས་ཨ་ནི་ཇ་མཆོད་གསོལ་ཇ་མཆོད་ཨ་ནི་ལྷོད་ལྷོད་བྱས་ནས་བསྡད་ཆོག་འདུག་བྱོས་ར། འོ་དེ་བཟོས་ཏེ་ངས་ཕལ་ཆེར་གལ་ཆེན་པོ་དཔེ་བརྩི་གི་ཡོད། ཁྱེད་རང་གིས་ད་ཆང་དེ་ཚོ་སྤྲེལ་སྤྲེལ་བཏང་བྱས་ཆང་གི་བྲོ་བ་ཡིན་ནའི་རེད་བཟོ་བཀོད་མི་འདྲ་བ་འདྲ་བཟོ་གི་འདུག་འདི་བཟོ་ཡས་ཀྱི་བསམ་བློ་དེ་ཁྱེད་རང་ག་འདྲས་འཁོར་སོང་། སྤྱིར་བཏང་ནས་ད་དེ་ལ་ལག་རྩལ་ག་རེ་དགོས་ཡོད་ཀྱི་རེད། ཉམས་མྱོང་བྱས་ཨ་ནི་སོ་སོ་གི་ཨིན་ཊ་རེ་སི་ཊི་ག་ཚོད་ཡོད་མེད་ཁོ་ལ་རེད། ང་ག་རེ་བྱེད་ཀྱི་ཞོགས་ཀས་ང་དགོང་དག་རྟག་པར་ཞིག་ད་ཆུ་ཚོད་ཞོགས་ཀས་ཆུ་ཚོད་དང་པོ་ཙམ་ལས་ཀ་བྱེད། འདི་ནས་ནང་འགྲོ་ནང་ནས་ག་དུས་ཡིན་ནའི་ཉི་མ་རྟག་ང་ཆུ་ཚོད་2-3་ཙམ་ད་དགོང་དག་ནང་ལ་བསྡད། དགོང་དག་ཚེ་ཨ་ནི་དེབ་འདྲ་བོ་ཀློག་ཡ་འདྲ་བོ་བྱས་ནས་ཨ་ནི་འཛམ་བུ་གླིང་གང་ཚང་ལ་ཨ་ནི་ག་རེ་ཁོང་ཚོས་ལ་ད་ལྟ་སིང་ག་པོར་ལབ་ཡ་བྱས། ཧོང་ཀོང་ལབ་ཡ་བྱས། ཨོ་སི་ཀྲེ་ལི་ཡ་བྱས། ཨིང་ལན། ཁོང་ཚོའི་བར་ཊེན་ཌར་ངས་མང་པོ་ཞུས་ཡོད། ཁོང་ཚོས་ང་ཚོ་འཆམ་པོ་ཁོང་ཚོས་ང་ཚོ་ཕར་ཚུར་ལ་སྐད་ཆ་འདྲ་བོ་བཤད། ཨི་མེལ་ཕར་ཚུར་བཏང་རེས་མཛད། སྐད་ཆ་བཤད། ཨ་ནི་ང་ཚོ་གི་བི་ཌི་ཡོ་མ་སོང་ནས་ཨིན་སི་ཊྲག་ཤན་མང་པོ་ཤེར་བྱས་ར། ང་ཚོ་འུ་ཚོ་འདི་བྱས། ཨ་ནི་ཁོང་ཚོ་གི་དེབ་འདྲ་བོ་མ་སོང་ནས་གསར་པ་ག་དུས་ཐོན་མེད་ཁོང་ཚོ་གི་རེ་ཀོ་མེན་ཌེ་ཤན་བྱས། འུ་ཚོ་རྟག་པར་ཉི་མ་རྟག་པར་རེ་ཞིག་ང་ཕལ་ཆེར་དགོང་དག་ཆུ་ཚོད་2-3་ག་དུས་ནས་བྱེད་བསྡད་ཀྱི་ཡོད། ཨ་ནི་འུ་དེ་འདྲ་བྱས་ནས་ཨ་ནི་བསམ་བློ་ཨའི་ཌི་ཡ་མ་སོང་ནས་ག་དུས་ནས་དཔེ་གསར་པ་མང་པོ་ཧ་གོ་གི་འདུག་འུ་བྱས་ནས། ཁྱེད་རང་གིས་ཆང་ནང་ད་རྫས་ཆ་འདྲ་མི་འདྲ་བླུགས་ནས་བཟོ་གི་འདུག་ད་དེ་ཆང་འདྲེན་པ་གཞན་པ་ནས་ཡང་སེམས་འགུལ་ཐེབས་པ་ཡིན་ན་ཡང་ཁྱེད་རང་གིས་གསར་གཏོད་བྱས་པ་ཡིན་ན། ད་སོ་སོ་བོད་པ་ཡིན་པའི་ཐོག་ནས་ར། ཨ་ནི་སོ་སོ་ང་རང་གཅིག་པོ་མ་རེད། ད་ལྟ་ང་ཚོ་ཕྲུ་གུ་བོད་པ་ཕྲུ་གུ་ན་གཞོན་དང་ད་ལྟ་ང་ཚོ་ཆུང་ཆུང་གི་གྲོགས་པོ་དེ་བསྟན་རྡོར་ལགས་དང་ཁོང་ཚོ་སུ་ཡིན་ནའི་ཁོང་ཚོ་ཉི་མ་རྟག་པར་ལས་ཀ་བྱེད་དུས་བོད་པ་ཡིན་ལབ་ནས་སེམས་ཤུགས་སྐྱེས་ནས་ཨ་ནི་སོ་སོ་ལས་ཀ་ཐོག་ནས་བོད་པ་གི་དཔེ་སྤོབས་པ་བྱས་ནས་ལས་ཀ་མང་པོ་བྱས། འུ་དེ་འདྲ་འདྲ་བོ་བྱས་ནས་ཨ་ནི་སྔོན་མ་ང་གིས་ད་ལྟ་དེང་སང་གཟུགས་མཐོང་འཛམ་གླིང་གང་ས་ནས་གཟུགས་མཐོང་གློག་བརྙན་དང་ཚགས་པར་ཚང་མ་གིས་ཨ་ནི་དམིགས་ང་ལ་དོ་སྣང་སྤྲད་ཀྱི་འདུག་ཨ་ནི་དེ་དུས་ངེད་ཀྱི་ཞོར་དེ་ལ་ཨ་ནི་ཞོར་དེ་ལ་བོད་པ་ཡིན་ཟེར་སེམས་ཤུགས་སྐྱེས་ནས་ཨ་ནི་དེང་སང་ཉེ་ཆར་ངས་མང་པོ་བོད་པའི་གི་སྐོར་ནས་ཨ་ནི་ངས་དེང་སང་རེ་སི་པི་དང་ཌྲིང་སི་མང་པོ་ཞུ་ཟེར། ལོ་གཅིག་ལྷག་གི་སྔོན་ལ་ད་ལྟ་ང་ལ་འཛམ་གླིང་གང་ཚང་ལ་ཚགས་པར་དང་གཟུགས་མཐོང་གློག་བརྙན་བྱས་ཚང་མ་གིས་ང་ལ་ཨ་ནི་ཅིག་དོ་སྣང་ཞེ་པོ་ཅིག་བཟོ། ཨ་ནི་ངས་དེ་དུས་བསམ་སོང་། ཨ་ནི་དུས་ཚོད་ཡག་པོ་བཟོས་ནས་སོ་སོ་ང་བོད་པ་ཡིན་པ་བྱས་ནས་སེམས་ཤུགས་སྐྱེས་ནས་ར། ཨ་ནི་དེ་དུས་ངས་དེ་གོ་སྐབས་ལེན་དགོས་བསམ་ནས་ཨ་ནི་ངས་ཨ་ནི་ང་ཚོའི་གི་ད་ལྟ་ང་ཚོ་ཁོག་ཊེལ་ཀལ་ཅར་ལབ་ཡ་ཅིག་ར། ང་ཚོ་ད་ལྟ་ཨ་རག་དང་པོ་ལི་ཊིག་སི་སྐད་ཆ་བཤད་དེ་འཛམ་གླིང་དེང་སང་ཨ་རིའི་རྒྱུད་དང་དེ་ཚོ་དགའ་བོ་ཆེན་ཕྱིན་མ་རེད། བཊ་གལ་སྲིད་ང་བོད་པ་ཡིན་པ་ཙམ་ནས་ར་ང་ག་རེ་མོ་ང་དེ་འདྲའི་ཡིད་ཆེས་བྱེད་ར་བྱེད་ཀྱི་མེད་ས། ང་ཁྱད་པར་ང་ཁ་དེ་བོད་པ་ཡིན་པ་ཙམ་གྱིས་དེ་གལ་ཆེན་པོ་རེད་མཐོང་ས། ཨ་ནི་ཁ་སང་ད་སང་ངས་ད་ལྟ་ཉི་མ་རྟག་པར་རེ་ཞིག་ངས་ཀྱི་ཅིག་ད་ལྟ་ཌྲིང་སི་རེ་སི་པི་ཟེར་དུས་ངས་བོད་པ་གི་སྐོར་ལ་མང་པོ་ཞུ་ངས་བེད་སྤྱོད་ཞེ་པོ་བཏང་གི་ཡོད་ར། ད་སང་ཉེ་ཆར་ད་ལྟ་ནོར་བུ་གླིང་གའི་གི་ཁོག་ཊེལ་དེ་འཛམ་གླིང་གང་ཚང་ལ་ཁྱབ་སོང་། བི་ལོག་བྱས་མེ་ག་ཛིན་དེ་འདྲ་ལ་མང་པོ་ཞེ་པོ་ཁྱབ་ཀྱི་བྱས་སོང་། ཨ་ནི་སྔོན་མ་ངས་ང་དེ་སྔོན་མ་ལོ་གཅིག་ནས་མང་པོ་ཞེ་པོ་བྱེད་ཀྱི་ཡོད། ད་ལྟ་ཁ་སང་ཉེ་ཆར་ལོ་གཅིག་ལྷག་སྔོན་ལ་ཀོ་ནི་ཡག་ད་ལྟ་ཀམ་པ་ནི་སྐད་གྲགས་ཚ་བོ་ཁོང་ཚོས་ཀྱི་འཛམ་གླིང་གང་ཚང་ནས་བར་ཊེན་ཌར་མཁས་ཤོས་མཁས་ཤོས་ཚང་མ་གིས་ཨ་ནི་སྐད་བཏང་ཁོང་ཚོས་རེ་སི་པི་བཟོས་ཆོག་སོང་། ཨ་ནི་དེ་ང་སྐད་བཏང་དུས་ཨ་ནི་ངེད་ཀྱི་རེ་སི་པི་དེ་བཟོས་དུས་ཀོ་ནི་ཡག་ཅིག་བཟོས་དུས་ཀོ་ནི་ཡག་ཅིག་གྷི་རིན་ཤར་ཊུ་སི་ལབ་དེ་ཚོ་བཟོས་དུས་ཨ་ནི་མི་ཚང་མ་གིས་ལབ་ཨོ་དེ་མིང་ག་རེ་རེད་ལབ་སོང་། ངའི་མིང་ལབ་དུས་ངའི་མིང་92ལ་ཡིན། ཁོག་ཊེལ་92། འོ་དེ་92ལ་དེ་ལོ་གཉིས་མ་ཟིན་སྔོན་ལ་ཅིག་ད་ལྟ་ང་ཚོ་ད་ལྟ་བོད་པ་གི་སེལཕ་ཨི་མོ་ལེ་ཤན་བྱེད་དུས་ཨ་ནི་འོ་དེ་དུས་ངོ་མི་92སླེབས་བསྡད་ཡོད། འོ་དེ་དུས་ངས་འོ་དེ་ལྟ་ཡོད་ར། ཨ་ནི་འོ་དེ་ལྟ་དུས་ཨ་ནི་འོ་དེ་ཟེར་ཨ་ནི་དེ་འགྲེལ་བཤད་རྒྱག་དུས་མི་ཚང་མ་ཨ་ནི་དཔེ་ཧན་ཏོར་ཧང་སང་ཤག་ར། ཨ་ནི་མཚམས་མཚམས་རེད་དེ་ཨ་ནི་མཚམས་མཚམས་ངས་འོ་དེ་འདྲ་འདྲ་མང་པོ་ཞེ་པོ་ཅིག་འདི་བྱེད་དུས་ཨ་ནི་ཨ་ཐིང་བོད་པ་ཡིན་པ་ཙམ་གྱིས་ར་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཡ། ད་བོད་མི་གཞོན་སྐྱེས་ཚོས་སྤྱི་ཚོགས་བརྒྱུད་ལམ་དེ་ད་ག་མགོ་འཁོར་ས་མ་ཡིན་པ་བྱས། སྤྱི་ཚོགས་བརྒྱུད་ལམ་དེ་བརྒྱུད་ནས་སོ་སོའི་མི་ཚེའི་མདུན་ལམ་ལ་ཕན་ཐོགས་ཡོང་བའི་ཆེད་དུ་ད་བེད་སྤྱོད་བཏང་ཡ་ལ་ཁྱེད་རང་ངོས་ནས་ཁོ་རང་ཚོ་ལ་ག་རེ་གསུང་ཡ་ཡིན་ནམ། ད་ལྟ་སོ་ཤལ་ནེཊ་ཝོརཀ་ལབ་ཡ་དེ་བེད་སྤྱོད་ཡག་པོ་བྱས་ནས་བཏང་ན་ཕལ་ཆེར་གལ་རིན་པོ་ཆེ་མཐོང་གི་སོང་། ངས་སྔོན་མ་ལོ་གཉིས་སྔོན་ལ་རོགས་ལས་ཀ་བྱེད་མཁན་རོགས་པ་གཅིག་གིས་ལབ་རེད། ད་ང་ལ་བསྟན་འཛིན་ཁྱོད་རང་ལས་ཀ་ག་དུས་བྱས་ནས་ང་ལྟད་མོ་ལྟ་ཡ་དཔེ་ལྟད་མོ་ལྟ་ཡ་དཔེ་ཧན་ཏོར་ལྟད་མོ་ཆེན་པོ་འདུག་ཁྱོད་རང་གིས་དེ་རིང་ད་ལྟ་ཏིས་ཨིན་སི་ཊ་གྷ་རམ་ལབ་ཡ་ཅིག་ཡོད་རེད། འོ་དེ་ཧ་གོ་སོང་ལབ་ཟེར། ཨིན་སི་ཊ་གྷ་རམ་ག་ལ་པར་རྒྱག་ཡ་ཅིག་གོ་ཟེར་ཟེར། ཨ་ལས་ལབ་ཟེར། འོ་དེ་བེད་སྤྱོད་བཏང་ལ་ཁྱོད་རང་གིས་ག་རེ་ལས་ཀ་བཟོས་དུས་ཅིག་བཟོས་དུས་སྤུས་དག་པོ་ཞིག་བཟོ་གི་འདུག་ཟེར། ང་ཁྱོད་རང་པར་རྒྱག་དགོས་འདུག་ལབ་ཟེར་བ། པར་རྒྱག་ནས་ངེད་ཀྱིས་ཨོ་ངས་ཨོ་ཁེ་ལབ་ནས་ངས་པར་ཅིག་རྒྱག་རེད། ཐེངས་མ་གཅིག་ཨིན་སི་ཊ་གྷ་རམ་ལ་དེ་པར་ཅིག་རྒྱག་བཞིན་ཡིན་ར། ཨ་ནི་དེ་དུས་པར་དེ་རྒྱག་ཨ་ནི་ངས་པོ་སི་ཊི་བྱས་ཤིང་། ཨ་ནི་དེ་ནས་དགོང་དག་ནང་ལ་ཕྱིན་ཡིན་ར། ཨ་ནི་སང་ཉིན་ཞོགས་ཀས་ཡར་ལངས་དུས་མི་100ངེད་ཀྱི་པར་དེ་ལྟ་ར། ང་ལ་ ང་ལ་ཕོ་ལོ་བྱས་མེ་སེ་ཇི་བྱས་སོང་། Oh my ཨ་ནི་ང་ད་ཧང་སངས་སོང་། ཨ་ནི་ཉི་མ་ཁ་ཤས་རྗེས་ལ་ངས་པར་མགོ་ནས་ཅིག་བརྒྱབ་ཡིན་ར། འདི་དགོང་དག་འདི་རང་ལ་ང་ལ་ཀམ་པ་ནི་ཆེན་པོ་ཆེན་པོ་དེ་ནས་ང་ལ་མེ་སེ་ཇི་རུ་བཏང་། ཨེ་འདྲས་འདྲ་བྱས་མི་500་གིས་ང་ལ་ཕོ་ལོ་བྱས་སོང་། ངས་ད་ང་ད་ཧང་སངས་ནས་ཨ་ནི་དམིགས་བསལ་གྱི་ང་ཚོ་བོད་པ་ཡིན་ན་ཡང་དེ་ཚོ་གི་ད་ཨེ་ཌི་ཝན་ཊེ་ཇི་ལེན་ཡ་ར་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ། ང་ཚོ་དེ་རིང་གི་ལས་རིམ་འདི་ད་ག་མཚམས་བཞག་ཡིན། བསམ་གྲུབ་ལགས་ང་ཚོའི་ལས་རིམ་ལ་འདུག་སེ་ཕེབས་པ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་གནང་། ང་ཚོའི་ལས་རིམ་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།